ད་དེ་ཚིག་འདི་གོ་དགོས་རེད། གཞི་མེད་རྩ་བྲལ་ཟེར་བསྡད་དེ་ཐ་སྙད་དུ་ཡང་རང་མཚན་འགོག་ཡག་གི་ཚིག་འདི་ཐོན་ཡོང་གི་བསམ་གི། ད་གཞི་མེད་རྩ་བྲལ། དཔེར་ན་རང་རྒྱུད་པའི་འདོད་པ་ནང་བྱས་པ་ཡིན་ན་གཞི་མེད་རྩ་བྲལ་རང་གཞི་མེད་པ་རང་མ་རེད། ཕ་རོལ་དོན་གྱི་ངོས་ནས་ཁོ་ཡི་གཅིག་ཡོང་གི་ཡོད་རེད། ཡུལ་གྱི་སྟེང་ནས་གཅིག་བཞག་དགོས་པ་རེད། ཅི་ཙམ་ཁོ་གཞི་མེད་རྩ་བྲལ་རེད་མ་སོང་ཨ། ད་རྐྱེན་ངན་འདི་པ་ཙམ་གྱིས་འདི་པ་ཙམ་སྨྲ་བའི་གྲུབ་མཐའ་འདིའི་ཐོག་ནས་བཤད་པ་ཡིན་ན་ཡུལ་གྱི་ངོས་ནས་གྲུབ་པ་ཅུང་ཟད་ཙམ་ཡང་མེད་པ་ཡིན་དུས་ཙང་ནས་ཁོ་གཞི་མེད་པ་རེད་དོ། ཁོ་རང་བཞིན་རྩ་བ་ནས་བྲལ་རེད་པ། ཁོ་བདེན་པའི་དངོས་པོ་རྩ་བ་ནས་མེད་བསྡད་པ་ཅིག་གསལ་པོ་ཞུ་ཐུབ་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་གང་ལྟར་མདོ་སྔགས་ཐུན་མོང་གི་དབུ་མའི་ལྟ་བ་དེ་རྫོགས་ཆེན་གྱི་གཞུང་ནང་ལོགས་ལ་རིགས་འགའ་ཤས་གསལ་པོ་ཡོད་རེད། རིགས་འགའ་ཤས་གསལ་པོ་མི་འདུག་པ། ད་གསལ་མ་གསལ་ཞིག་རེད་མ་གཏོགས། གང་ལྟར་བྱས་ན་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་སྔགས་བླ་མེད་ཀྱི་གཞུང་དེ་ནང་ལོགས་ལ་ཡ་བསྡུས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 ་མ་གཏོགས་ཡོང་མི་འདུག་པ། གསང་སྔགས་གསར་མ་ལ་ཆ་བཞག་ནས། ར་ཡིན་ནའི་འདི་ཁོ་བསྡུས་བསྡུས་མ་གཏོགས་མ་གསུངས་པ་འདི་གིས་མི་དགོས་པའི་སྐད་ཆ་མ་རེད་པ། ཁོ་ཐུན་མོང་བའི་ལམ་གྱི་རིམ་པ་རྒྱུད་སྦྱངས་ཅིག་རྒྱུད་སྦྱངས་ཟིན་པ་ཞིག་གི་དབང་དུ་བྱས། གང་ལྟར་ཡིན་ནི། དཔེར་ན་བླ་མ་མཚན་ཉིད་ཚང་གཅིག་གིས་ཁོ་ཚེ་འདི་ལ་ཡ་དེ་འདྲས་ཀྱི་བོད་ཀྱི་ཨ་ནི། བསླབ་པ་སློབ་གཉེར་བྱས་ནས་ཞྭ་མི་ཤེས་མཁན་ཡིན་པ་ཡིན་ན་ཡང་བླ་མ་མཚན་ལྡན་གཅིག་གིས་ཉམས་མྱོང་གི་སྟེང་ནས་མར་གསུངས་ཡོང་དུས་ད་ལྟ་དེ་འགྲིག་བསྡད་ཡོད་རེད། དཔེར་ན་ད་དུར་ཁྲོད་འཇིགས་མེད་བསྟན་པའི་ཉི་མའི་གསུང་ནང་ལ་དེ་འདྲ་བྱུང་ཡོད། ཨ་ན། མིག་འགྲིབ་བསྡད་མཁན་གཅིག་གིས་མིག་ཁ་ཕྱེ་མཁན་གཅིག་གིས་སྨན་པ་མཁས་པ་གཅིག་གིས་མིག་ཁ་ཕྱེ་སོང་ན། མིག་ཁ་ཕྱེ་བའི་རྗེས་ལ་ཡ། ཅིག་ཨ་ནི་དབྱིབས་ཁ་དོག་ལ་སོགས་པ་དེའི་དེ་གི་གཟུགས་དེའི་དེ་གི་སྣང་བ་འཆར་ཡ་དེ་ཟུར་དུ་སྒྲུབ་དགོས་ཀྱི་མ་རེད། མིག་ཁ་ཕྱེ་བ་ཙམ་གྱིས་ཨ་ནི་ཁོ་མིག་འགྲིབ་དེ་ཕྱེ་བ་ཙམ་གྱིས་ཨ་ནི། ཅིག་ཕྱི་རོལ་གྱི་སྣང་བ་དེ་ཁོ་རང་ཕྱི་རོལ་གྱི་ད་ག་སོགས་རེད་བོད་ཀྱི་མཐོང་བར་བྱ་བའི་གཟུགས་དེའི་དེ་ཁོ་རང་བཞིན་གྱིས་ནི་ཁོ་མཐོང་གི་རེད་པ། དཔེ་དེ་ནང་བཞིན་བྱས་ནས་ཉམས་མྱོང་ཅན་གྱི་བླ་མས་སྣོད་ལྡན་གྱི་སློབ་མ་ལ་ཡ། ཨ་ནི། ག་སོགས་རེད། རིག་པ་ཀུན་ཏུ་བཟང་པོ་དེ་ངོ་སྤྲད་ནས་རང་བྱུང་གི་རིག་པ་དེ་ངོ་སྤྲད་ནས་ངོ་འཕྲོད་པ་ཅིག་གི་ཉམས་མྱོང་གི་རྟོགས་པ་སྐྱེ་བ་ཞིག་བྱུང་ན། ཆོས་ཐམས་ཅད་དེ་ཡི་རྣམ་འགྱུར་ཡིན་པ། དེ་ཡི་རོལ་པ་ཡིན་པ། དེ་ཡི་ཆོ་འཕྲུལ་ཡིན་པ་ཞིག་མཐོང་ཡོང་དུས་ཙང་ནས་མིང་ཙམ་བརྡ་ཙམ་རྟོག་པས་བཏགས་ཙམ་ཡིན་པ་དེ་ཞར་ལ་ཤེས་ཡོང་གི་རེད་ཟེར་ཅིག་གསུང་གི་འདུག་བ། ཕལ་ཆེར་ཡིན་ས་རེད། ཟེར་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་རྫོགས་པ་ཆེན་པོ་རྫོགས་པ་ཆེན་པོའི་གཞུང་ལ་ཉམས་ལེན་བྱེད་མཁན་དེ་གིས་མདོ་སྔགས་ཐུན་མོང་དབུ་མའི་ལྟ་བ་དེ་ཚིག་སྐྱེལ་དུས་ག་རེ་ཡེ་ནས་མེད་ནས། གང་ལྟར་གཞི་མེད་རྩ་བྲལ་ཟེར་ལབ་ཡོང་དུས་ཙང་ནས་ཚིག་ཁ་ནས་སྐྱོར་བསྡད་པ་ཅིག་མ་རེད། བློའི་གཞི་ཕུགས་དེ་ནས་ཧོ་ད་སྣང་བའི་ཕྱི་དང་ནང་གི་ཆོས་པའི་སྣང་ཞིང་སྲིད་པ་འདི་ཐམས་ཅད་ལོ་ཁོ་དོན་གྱི་ངོས་ནས་གྲུབ་པ་ཅུང་ཟད་ཙམ་ཡང་མེད་པ་ཅིག་ཁོ་མདོ་སྔགས་ཐུན་མོང་དབུ་མའི་ལྟ་བའི་ཐོག་ནས་དེ་ངེས་དེ་ངེས་ཅིག་ཆགས་ཀྱི་ཡོད། ད་གོ་དགོས་ཡ་ཆགས་ཀྱི་ཡོད། ད་རྫོགས་ཆེན་པ་ཡོད་ཚད་ཀྱིས་དེ་ཤེས་ཀྱི་མེད་མི་ཤེས། ད་དེ་ཤེས་ཀྱི་ཡོད་མེད་མི་ཤེས་ཡང་། འདི་ཕྱིས་ཀྱི་ད་དུར་ཁྲོད་འཇིགས་མེད་བསྟན་པའི་ཉི་མའི་ད་དངོས་སློབ་སྤྲུལ་སྐུ་ཚུལ་བློ། ཁོང་གིས་ད་རྫོགས་ཆེན་གྱི་ཁྲིད་ཡིག་ནང་ལོགས་ལ་དཔེ་གསལ་པོ་རེད། དབུ་མའི་མདོ་སྔགས་ཐུན་མོང་གི་དབུ་མའི་ལྟ་བ་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་མེད་ན་ཨ་ནི་རྫོགས་ཆེན་གྱི་ག་སོགས་རེད་བོད་ཀྱི་ཨ་ནི་ཉམས་ལེན་གནད་ལ་འཁེལ་ཡོང་གི་མ་རེད་ཟེར་ནས་འདི་གསུངས་འདུག་ག། ད་ག་ནང་བཞིན་ཀུན་མཁྱེན་མི་ཕམ་གྱིས་མཁས་པ་མི་ཕམ་གྱི་གསུང་ནང་ལོགས་ལ་ཡ་ཨ་ནི་རྫོགས་པ་ཆེན་པོ་སྒོམ་པ་ལ་ཡ་ཨ་ནི་ཐལ་འགྱུར་བའི་ཨ་ནི་ལྟ་བ་དེ་ངེས་པར་དུ་ཨ་ནི་སྔོན་འགྲོ་ལ་ཡ་ངེས་པར་དུ་དགོས་ཀྱི་རེད་གསུང་ཡ་ད་དེ་ཡིན་པ་རེད། དེ་ལྟར་དངོས་གཞི་སྒོམ་པའི་གནས་སྐབས་ལ་ཨ་ནི་ནམ་རྒྱུན་མ་ཡིན་དགག་བྱ་ཟེར་ད་དེ་ཐོན་ཡོང་དགོས། ད་དངོས་གཞི་སྒོམ་པའི་གནས་སྐབས་ལ་ཡ་བདག་མེད་ཀྱི་ལྟ་བ་གཏན་ལ་ཕབ་ནས་རང་བཞིན་མེད་པ་ཡིན་བསམ་པ་དེ་ཙམ་ཞིག་སྒོམ་ཡ་དེ་མིན་པ་རེད། ད་དངོས་གཞི་སྒོམ་པའི་གནས་སྐབས་ལ་ཡ་ཨ་ནི་ག་སོགས་རེད། རིག་པ་ཀུན་ཏུ་བཟང་པོ་དེ་ངོ་འཕྲོད་ངོ་འཕྲོད་ག་སོགས་ངོ་སྤྲད་ནས་དེ་ངོ་འཕྲོད་པ་ཅིག་བྱུང་བའི་མཚམས་ལ་ཡ་རིག་པའི་ངོ་བོ་བསྐྱངས་ནས་འགྲོ་ཡ་དེ་ཆགས་ཀྱི་ཡོད་རེད། སྔར་རང་བཞིན་པ་གཏན་ལ་ཕབ་ཟིན་པའི་གང་ཟག་ཅིག་གིས་རིག་པའི་ངོ་བོ་བསྐྱངས་ཡོང་དུས་ཙང་ནས་ཁོ་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཅིག་ཁོ་བློ་ལ་ཆགས་བསྡད་ཀྱི་རེད་བ། ཨ་ནི་མ་ཡིན་དགག་སྒོམ་ཡ་དེ་ཆགས་ཀྱི་འདུག་བ། ཟེར་དེ་འདྲ་ཡིན་དུས་དུར་ཁྲོད་འཇིགས་མེད་བསྟན་པའི་ཉི་མའི་གསུང་ནང་ལ་གསུངས་པ་ནང་བཞིན་བྱས་ནས་ལྟ་བ་གཏན་ལ་ཕབ་པའི་དབུ་མའི་ལྟ་བ་གཏན་ལ་ཕབ་པའི་གནས་སྐབས་ལ་ཡ་ཨ་ནི་ལྟ་བ་མེད་དགག་གི་ལུགས་དེ་གཙོ་བོ་རེད། སྒོམ་པའི་གནས་སྐབས་ལ་མ་ཡིན་དགག་གི་སྒོམ་ཚུལ་ཁོ་གཙོ་བོ་སླེབས་ཡོང་གི་རེད་ཟེར་གསུངས་དེ་ཕལ་ཆེར་དེ་ཡིན་ས་རེད། དེ་ཙམ་དུ་མ་ཟད་པའི་རྗེ་རིན་པོ་ཆེ་གིས་ད་རྫོགས་རིམ་རིམ་ལྔ་གསལ་སྒྲོན་གསང་བ་འདུས་པའི་རྫོགས་རིམ་རིམ་ལྔ་གསལ་སྒྲོན་གྱི་ད་སྙིང་པོ་བསྡུས་བྱས་པ་ཨ་ནི་རྫོགས་རིམ་གདན་རྫོགས་ནང་ལས་རེ་ཞིག་སྟོང་ཉིད་མི་སྒོམ་པར་ཨ་ནི་བདེ་ཆེན་སྐྱོང་བ་ཟེར་ཅིག་ཚིག་ཅིག་ཐོན་ཡོང་འདུག་བ། གཅིག་པ་ཆགས་ད་ད་དེ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བདེ་ཆེན་སྐྱོང་མཁན་དེ་གིས་སྟོང་ཉིད་ངེས་བསྡད་མཁན་ཅིག་ཡིན་པ་ཡིན་ན་བདེ་ཆེན་སྐྱོང་བའི་གནས་སྐབས་ལ་ཡ་ཁོ་མ་ཡིན་དགག་སྒོམ་ཡ་ཅིག་ཕལ་ཆེར་ཆགས་ཡོང་གི་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་གནས་བབ་ས་གཅིག་པ་རང་ཡིན་པ་དེ་གསལ་པོ་ཆགས།